我已经到了病人的身边。 ང་ཁ་ནུས་པ་ཅི་བྱུང་ནས་ངས་ད་ཐེངས་གི་ནད་པ་འདི་ལ་རོགས་པ་བྱེད་སེམས་ཐག་གོ་མོ་རྡོ་ཡོད། ཁྱེད་རྣམ་པ་གི་རྒྱབ་སྐྱོར་གནང་རོགས། བཀའ་དྲིན་ཆེ། ད་སྐད་ཆ་མང་པོ། 我拿那他也按不是像，哦， གྲོང་ཁྱེར་གྲོང་ཚོ་ནས་ཡིན། ད་ང་ཁ་ཉན་ན་ལོ་ཆུང་ཆུང་ལོ་25ཅིག་རེད་ལས་ཤི་སྐད་ག་སྐད་ང་ཨོ་ནད་གི་ན་ད་ཚད་པ་འགལ་ཅི་ཤེས། ད་ན་མ་གི་ཐོང་ཉུང་པི་རེད་ཟེར། མཁལ་མ་མཆིན་པ་གློ་བ་ད་དེ་ནང་གཉན་ཁ་རྒྱས་ཁྲག་བཙོག་པ་རེད། ད་ཁ་གྲག་གི་མི་ན་ཉིན་མཚན་14ཅིག་རེད་བྱ་བོ། ད་བཤད་གི་ན་སྨན་ཁང་ནང་བསྟན་མ་དོ་ཁང་འདི་ཁོ་ཁང་འདི་ནས་མ་དོ་ཤི་སྐད་ག་སྐད། ཨོ་ཨ་ལ་ཁྲིན་ཏུའུ་ཁོང་ད་ལྟ་ཧོ་ཤིང་ནང་ནས་ད་ནས་ཨོ་ཤི་སྐད་ད་ཅེ་ཨོ་དངུལ་ཚང་མ་ཚང་མ་ཡོད་ཚང་མ་འགྲོ་ཚ་བོ་རྒྱུ་ནི་ཡོད་མ་ཟེར། ད་དེ་ཀ་ཁྲི་སོང་འགྲོ་ཞིག་ཆེན་དང་ཤི་སྐད་ཀྱི་ལོ་བརྒྱ་ཡོད་ད་ཅེ་ཨོ་ང་སྤྲུ་ལས་ལྷུང་ལས་བྱས་ཉི་མ་བཞི་ལྔ་ཞིག་སྒོ་ཁ་བཟོ་བསྡད། ད་སྨན་ཁང་ཚོ་དངུལ་ཡོད་ན་བཅོས་བཞོས་ལ་དངུལ་མེད་ན་བཅོས་བཞོས་ལ་མ་ཟེར། ད་ང་ནི་ཕ་མའི་དྭ་ཕྲུག་ཅིག་ཡིན། ཨོ་དེ་འདྲའི་དུས་སུ་ཡིན། ད་དེ་རིང་དགོང་ལྷ་བཞག་དངོས་སུ་ཨ་ལ་གཞན་སྨན་ཁང་ནང་ཡར་བཙོས། ཁུ་རུ་གོ་མོ་གི་རང་རང་རྒྱས། ཁུ་རུ་གོ་མོ་གི་ཁ་སྣེ་བྱས་སྨན་ཁང་ནང་ཡར་བཙོས་ཐུབ་པའི་བྱས་ལ། ད་དེ་འདྲའི་བྱས་ནང་ལ་ཡར་བཙོས་པ་དེ་བཀའ་དྲིན་ཆེ་པོ་བཀའ་དྲིན་ཆེ་པོ། མི་སེར་སྐྱེ་ལི་སྒེར་གྱི་མི་ལི་ཁེ། ད་རེད་ད། ད་ཉེ་གྲོང་ཡིན་དངོས་པོ་ཁ་ཅིག་གི་ཡ། ད་ངེད་གཉིས་བཤད་ཆོག་ལ། ངས་བཤད་ཨ། ད་ཁྱོད་སྡོད་ཨ། ཨོ་ཡ་ཞིག་གི་ལོ་རྒྱ་ཞིག་ཡ་རྣམ་པ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་དགོང་ལྷ་བཞག་ཡིན། ཁོང་ཡིན་ན་ངེད་ནི་གྲོང་ནས་དཀའ་ཁག་ཆེན་པོ་ཐུག་བསྡད་ཟིག་གི་དེ་འདྲའི་མི་ཅིག་ཡིན་ཨ། ཁོ་ཤ་ཉེ་ན་ཚ་ལེ་རེད། ན་ལེ་མ་ཚད་འདི་ན་ཡང་ད་དེ་རིང་སྨན་ཁང་ནང་ལ་བཞག་ས་ང་ཚོ་གི་རོགས་དེ་ཡིན་ན་ཡང་ད་སྨན་པ་ཚོ་གི་ད་རུང་སྒོར་མོ་ཁྲི་10་15ཡ་མ་ཞིག་གྲ་སྒྲིག་བྱེད་ཤོག་ཟེར་དེ་འདྲ་ཟེར་དེ། དེ་ནས་ད་ང་རང་ལྟ་བུ་ལ་མཚོན་པ་ཡིན་ན་སུ་ཡིན་ན་ནད་པ་དང་དེ་ནས་སྒོར་མོ་གི་དཀའ་ཁག་འཕྲད་ཟིག་སྒོར་མོ་གི་མ་འདང་ཟིག་དེ་འདྲ་མང་པོ་ཅིག་འདུག་སྟེ། ཡིན་ན་ཡང་ཁོ་ལྟ་བུ་ལ་མཚོན་པ་ན་ངེད་ནི་དྲང་ནས་ཐ་ཤལ་ཟད་སོང་ཟིག་གི་དེ་འདྲ་གི་མི་ཞིག་ཡང་ད་ཁོང་རང་གི་ཕ་མ་གཅིག་གི་བུ་སྤུན་ཤ་ཉེ་ལོ་ཉི་ཤུ་རྩ་ཁ་ཤས་ཅན་གྱི་ན་གཞོན་ད་ང་ཆེ་ཆུང་ཟེར་གྱི་དེ་འདྲའི་ན་ཚ་ལེ་རེད། གྲོགས་པོ་རྣམ་པ་དེ་ནས་བཟུང་སྟེ་ང་དགོང་ལྷ་བཞག་གི་ད་ཐེངས་ཁོ་ལ་རོགས་པ་ཅིག་བཟོ་རྒྱུ་གི་སེམས་ཐག་དེ་བཅད་ཚར་ལེ། ཡང་ང་གི་རོགས་པ་མ་ལྷན་ཁོ་བཟོ་རྒྱུ་ཡིན། དེ་ཡིན་ན་ང་དང་འབྲེལ་ཡོད་ཀྱི་གྲོགས་པོ་ཐམས་ཅད་ཀྱིས་ད་ཐེངས་ང་ལ་རྒྱབ་སྐྱོར་གྱི་གནང་རོགས་གྱིས། སྒོར་མོ་ཅིག་བཙོང་རྒྱུ་ཡིན་པས་ཚང་མ་གི། རྣམ་པ་ལྷན་རྒྱས་ཚང་མ་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ད་ང་ཚོ་གི་རོགས་པ་བྱེད་ས་གི་ནད་པ་གི་ཤ་ཉེ་ཡིན་ན་ཁོང་རེད། དེ་ནས་ད་ནང་སྟབས་མ་ལེགས་པ་ཞིག་ལ་དུས་ཚོད་10པ་དང་སྐར་མ་15ཡ་མ་ཅིག་གི་ཐོག་ལ་ང་ཚོ་གི་ནད་པ་དེ་འཆི་བ་མི་རྟག་གི་དབང་གིས་དེ་ནས་མེ་ཕུ་ལས་ཤོར་སོང་། གྲོགས་པོ་རྣམ་པ། དཔལ་འབྱོར་གྱི་ཕྱོགས་ནས་འགྲོ་སོང་ཇི་ལྟར་གཏོང་དགོས་ན་ཡང་ད་ང་དང་ཚེ་གཅིག་དབང་མོ་ང་གཉིས་གཙོ་བོ་བྱས་པའི་གྲོགས་པོ་མང་པོ་ཅིག་གིས་རྒྱབ་སྐྱོར་འདུག་སྟེ། ཡིན་ན་ཡང་འཆི་བ་མི་རྟག་པའི་དབང་གིས་རྩ་བ་ཉིད་ནས་ད་འགོག་ཐབས་ཡོད་མ་སོང་། དེ་ནས་ང་ཚོ་ཁོ་ལ་རྒྱབ་སྐྱོར་བྱས་པའི་གི་སྒོར་མོ་གི་གྲངས་ཀ་འདྲ་ཟིག་ཡིན་ན། ད་སྔ་ཡན་ཆད་ཁོ་རང་ནད་པ་གི་ནད་གཡོག་གི་ལག་ལ་སྤྲད་ཚར་ནི་ཟིག་གི་སྒོར་མོ་དེ་སྒོར་མོ་ཁྲི་1460013ཐམ་པ་དེ་དེ་ནས་ང་ཚོ་གི་རོགས་པ་འཐེན་འདུག་དེ་གི་ནང་ལ་སྒོར་མོ་ལྷག་མོ་གཅིག་གི་སྒོར་མོ་ཁྲི། ལྷག་མོ་གཅིག་གི་ནང་ལ་སྒོར་མོ་ཁྲི་360033ཐམ་པ་དེ་ད་ཁོ་རང་གི་ལྷག་མོ་སྒོར་མོ་ལྷག་མོ་དེ་འདྲ་ཡིན་འདུག་དེ་ནས་སྒོར་མོ་འདྲ་ཅིག་ཡིན་ན་ད་འདི་ན། སྒོར་མོ་དེ་ཡིན་ན་ད་འདི་ན་ཡོད། ནི་སྒོར་མོ་འདི་འདྲ་ཅིག་ཡིན་ན་ད་གཙོ་བོ་ད། དེ་ནས་ད་ཁོ་རང་འདྲ་ཅིག་ཡིན་ན་བོད་གངས་ཅན་ལྗོངས་ན་ཡོད་པའི་ད་དགོན་པ་ཆེན་པོ་དེ་འདྲ་གི་དགོན་པ་ཡིན་ན་རེད། ཆུང་ཆུང་ཡིན་ན་རེད། ད་དགོན་པ་སོ་སོ་ལ་བསྔོ་རྟེན་ཞལ་ཟས་དང་། དེ་ནས་ཁོ་རང་ཡིན་ན་ཡང་ད་ནི་དགོན་པ་ཁ་ཤས་ཀྱི་གསེར་རྟ་ཡ་ཆེན་གཙོས་བྱས་པའི་དགོན་ཁག་མང་པོ་ཞིག་ལ་ཁོ་རང་ཕུང་པོ་ཁུར་ནས་ཡང་འགྲོ་རྒྱུ་གི་དུས་རྒྱུན་རེད་སོང་། དེ་ཡིན་ན་གསེར་རྟ་ཡིན་ན་ཡང་ང་འབྲེལ་བ་ཡག་མོ་ཡོད་རེད། དེ་ནས་ཁོ་ན་དེ་ན་ཡ་ཆེན་རེད། དེ་ནས་ང་ཚོ་ཁོ་ཡང་ག་ལ་གང་འཚམ་དགོན་པ་ནང་ལ་ཡང་གྲ་སྒྲིག་ཡོད་ཟེར་གྱི་ཆེན་པོ་དེ་ཡིན། དེ་ནས་གྲོགས་པོ་རྣམ་པ་གི་རྒྱབ་སྐྱོར་བྱས་པས་ད་སྒོར་མོ་འདྲ་ཅིག་ན་ད་ཁྲི་གསུམ་ཚང་མ་ཚོ་ལྷག་མོ་གནས་སྐབས་ཙམ་ལ་ཁོ་རང་ད་དགའ་སྒྲིག་གི་གླ་ཆ་ཙམ་ཅིག་གནང་ས་རེད། དེ་འདྲ་ཅིག་རེད་འདུག་གྲོགས་པོ་རྣམ་པ། དེ་ནས་ཁྱོད་ག་རེ་བཤད་ཡོད། ཡ་བཀའ་དྲིན་ཆེ། ཐུགས་རྗེ་ཆེ། དགོང་ལྷ་རྒྱ་ཚེ་སྐྱིད་དབང་མོ་ནི་གཙོ་བོ་བྱས་པའི་གི་ཟེ། ང་ལ་རོགས་པ་བྱས། སྒོར་མོ་གི་རོགས་པ་བྱས་ནས་བཟུང་སྟེ་ལ་དེ་ན་ང་སྨན་ཁང་ནང་ནས་མི་ལེན་གི་ལེན་སོང་ནི་རྒྱུ་མཚན་རེད། སྒོར་མོ་གི་དཀའ་ངལ་རེད། དེ་མ་རྩ་ཅན་འཕྲད་མ་དེ་ཡིན་དུ། ག་ས་ག་ལ་རེད། རོགས་པ་ནང་ཉིན་མཚན་བྱེད་རྒྱུ་ཆོག་རྒྱུ་གཏོང་རྒྱུ་རེད། ཁོང་ནི་དགོང་ལྷ་རྒྱ་ཚེ་སྐྱིད་དབང་མོ་ནི་གཙོ་བོ་བྱས་པའི། གྲོགས་ཕོ་མོ་ཡོངས་སུ་རྫོགས་པ་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཕུལ་གྱི་ཡིན། ང་མི་ཚེ་གཅིག་ལ་བརྗེད་རྒྱུ་མི་རེད། ད་ཁོང་རྣམ་པ་ནི་ད་རོགས་རོགས་པ་འོ་ཅེ། དེ་རིང་ད་ཚོད་འོ་ད་སྒོར་མོ་ཁྲི་20་30་མི་དགོས་ད་100་མ་གཏོགས་ད་100་ཟེར་ཁྲི་50་ཙམ་ཅི་ཟེར་དགོས་ན་དེ་འདྲ་ང་འོ་ད་མྱི་དེ་ཚེ་སྲོག་ཤོར་རྒྱུ་ཡོད་ན་རུང་ཁོང་གཉིས་ཀྱི་བརྒྱ་ཆ་100་གི་རོགས་པ་ཞིག་ཟེར་ཁོང་རྣམ་པ་གཉིས་ཀྱི་ཟེར་དེ་འདུག་ཅེ། འོ་མ་གཏོགས་པོ་ཨོང་གི་ད་ཐ་ཤལ་མི་ཟ་ཙེ་དེ་ཚང་མ་ཡོངས་སུ་རྫོགས་པ་བཀའ་དྲིན་ཆེ་ཐུགས་རྗེ་ཆེ། དེ་ནས་ད་མཚན་ནང་གི་སྒོར་མོ་འགྲོ་སོང་འདྲ་རེད་ན་ཁྲི་13་ལྷག་ཅིག་དེ་ནས་འགྲོ་ཚར་སོང་། ད་ད་སྔ་སྨན་ཁང་ནང་ལ་སོང་ཚར་ནི་ཅིག་གི་སྒོར་མོ་འདྲ་ཟིན་ན་ད་དེ་ཙམ་ཞིག་རེད། ནི་ང་ཚོ་གི་སྒོར་མོ་རོགས་པ་ཐེངས་ཟིག་དེ་ཙམ་ཞིག་རེད། ད་ཁོ་རང་ལ་ལྷག་པའི་གི་སྒོར་མོ་ཁྲི་3་ཙམ་ཞིག་མ་གཏོགས་ད་མང་གི་འགྲོ་སོང་སྒོར་མོ་ཡིན་ན་ཡང་ང་ཚོ་གི་ད་ཐད་གཏོང་ལམ་ཁ་ནས་དོན་དག་འདི་འདྲ་ཞིག་བྱུང་ན་ཡང་ཅིག་ང་ཚོ་སློང་ས་ཡང་ད་མི་བདེ་འདི། ང་ཚོ་སློང་མཁན་ཡང་ཅིག་སེམས་ཁ་མི་བདེ་འདི། དེ་ནས་ཁོ་རང་འདྲ་བྱས་ན་ད་སྒོར་མོ་ཉུང་ཉུང་ཅིག་ལྷག་འདུག་འདི་ག་ཡང་ག་ལ་གང་འཚམ་ཞིག་དེ་ནས་པེ་ཤག་གི་རིན་ཐང་རྩིས་ས་ཡོད་ས་རེད་བསམ་གི་ཡོད། གྲོགས་པོ་རྣམ་པ། དེ་ནས་ཁྱེད་རྣམ་པས་ཀྱི་རྒྱབ་སྐྱོར་དང་ཡིད་ཆེས་བྱས་པ་ལ་ད་རེས་ང་དགོང་ལྷ་ས་ངས་ནི་དྲང་གནས་སེམས་འགུལ་ཐེབས་བྱུང་། ཁ་དྲོ་བཀྲ་ཤིས། དེ་ནས་མཇུག་མཐར་ང་རང་གི་ད་རེས་འདི་ནད་པ་འདི་དང་བསྟུན་ནས་ང་རང་ཉིད་ཀྱི་དམ་བཅའ་ཟིག་བྱས་ཡོད། དམ་བཅའ་དེ་གང་བྱས་ཡོད་དེ་ན་མ་འོངས་པ་ལ་ང་རང་ཉིད་ཚོགས་པ་ཅིག་ནང་ཞུགས་ནས་དེ་ནས་འཕྲོད་བསྟེན་དང་གཙང་སྦྲ་གི་སྒོ་ནས་ད་ང་ཚོ་ཅི་ཟེར་གི་རེད་གོ། ཚོགས་པ་དེ་འདྲ་ནང་ཞུགས་ནས་ང་རང་གི་རྗེས་མ་ཡང་འདི་ཚོ་གི་སྒོ་ནས་འབོད་སྐུལ་ག་ལ་གང་འཚམ་བྱེད་ཨེ་ཐུབ་ལྟ་ཡོད། དེ་ཡིན་ན་རྗེས་མ་ཡིན་ན་ཡང་ང་ཚོ་གི་ནད་དང་འདི་དང་འདི་ལྟ་བུ་ནད་མང་པོ་ཅིག་ང་ཚོའི་ལུས་སྟེང་ལ་ཡོང་ཚར་བའི་རྗེས་སུ་མགྱོགས་པ་མགྱོགས་པ་ནས་དེ་ནས་སྨན་བསྟེན་འགྲོ་རོགས་གྱིས་ཟེར་ན་ཆེས་མཐའ་མཇུག་གི་ང་དགོང་ལྷ་ཆ་རེ་བ་བྱེད་པ་དེ་དེ་ཡིན། ང་ཚོ་གི་ནད་སྔ་མོ་ནས་ཧ་གོ་ན་དེ་ནས་སྔ་མོ་ནས་བཅོས་རྒྱུ་ཡོད་པ་དེ་འདྲ་རེད། སྒོར་མོ་100་གི་ཆད་པའི་ནད་ཅིག་ཡིན་ན་སྒོར་མོ་1000་རེད། 1000་གི་ཆད་པའི་ནད་ཅིག་ཡིན་ན་ཁྲི་རེད་ན་དེ་ནས་མཇུག་མཐའ་ཡིན་ན་ང་ཚོ་གི་འདི་ལྟ་བུ་གི་སྡུག་བསྔལ་དང་དཀའ་ཁག་མང་པོ་ཅིག་འཕྲད་རྒྱུ་བསམ་དེ་ཚང་མ་ཧ་དེ་སེམས་ལ་བཟུང་རོགས་གྱིས། བཀའ་དྲིན་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། དགོང་ལྷ་ཆ་ཚེ་ཆེ་བོ་བཀའ་དྲིན་ཆེ། ཐུགས་རྗེ་ཆེ་ཆེ། ཨོ་ཡ། 快手，拥抱每一种生活。